ཨ་རོགས་ཁ་ཤས་ཀྱིས་ཐུབ་ཚོད་བཏང་གི་འདུག་ད། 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 མིག་བཙུམ་ནས་མ་རེད་ཀྱེ། ཨ་རོགས་ཁྱེད་ཚོ་རེད་མིག་བཙུམ་ནས། ཏི་ཧི་ལ་བྱས་འགྲོ་ཤག་ཤག་བྱས་ཡིན་པ་ཁྱེད་རང་ཚོ། ཨ་རོགས་ཁ་ཤས་ཀྱིས་ཐུབ་ཚོད་བཏང་གི་འདུག་ད། ཨ་རོགས་ཁྱེད་ཚོ་རེད། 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 ཨ་རོགས་ཁ་ཤས་ཀྱིས་ཐུབ་ཚོད་བཏང་གི་འདུག་ད། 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 ཨ་རོགས་ཁྱེད་ཚོ་རེད། ཨ་རོགས་ཁ་ཤས་ཀྱིས་ཐུབ་ཚོད་བཏང་གི་འདུག་ད། ཨ་རོགས་ཁྱེད་ཚོ་རེད། ཨ་རོགས་ཁ་ཤས་ཀྱིས་ཐུབ་ཚོད་བཏང་གི་འདུག་ད། ཞོགས་ཀས་ཡར་ལངས་པ་དང་བླ་མ་ལ་སྐྱབས་བྱེད། སངས་རྒྱས་ལ་སྐྱབས་བྱེད། ཆོས་ལ་སྐྱབས་བྱེད། དགེ་འདུན་ལ་སྐྱབས་བྱེད་ལབ་ཀྱི། དང་པོ་ཁོ་རང་ངེད་ཀྱི་ཁ་ནས་འདི་ཐོན་དགོས་རེད་ད། དེང་སང་འདི་ལབ་མེད། བླ་མ་ཁ་ཤས་ལ་སྐྱབས་སུ་མཆི་ལབ་དགོས། བླ་མ་དེ་དངོས་གནས་དྲང་པོ་བྱེད་མཁན་དེ་ཚོ་བླ་མ་ལ་སྐྱབས་སུ་མཆི། ཁྱེད་རྣམ་པ་ཚོ་དཔེ་མ་སྲིད་ཀྱི་དྲིན་ཆེན་པོ་ཡིན་ཟེར་བ། སངས་རྒྱས་ལ་སྐྱབས་སུ་མཆི། སངས་རྒྱས་ནི་སངས་རྒྱས་ཚར་རོ། ད་སྐྱབས་སུ་མཆི་ཡིན་ད་ཡིན། ཆོས་དེ་རྩ་ཆེན་པོ་ཞུ་རུ་བ་ད། Knowledge, wisdom། དགེ་འདུན་ལ་ཁ་ཤས་ནི་སྐྱབས་སུ་མཆི་ལབ་དགོས་རེད་ད། དགེ་འདུན་པ་ཁ་ཤས་བླུན་འདྲ་པོ་དེ་འདྲ་འདུག་ཨ། དེ་ཚོ་གི་སྐྱབས་བཅོལ་ཡ་འདུག་ཨ། དེ་ཚོ་ལ་ད་ང་དྲག་གི་རེད་ད། དེ་ཚོ་ལ་ད་ང་དྲག་གི་རེད། ལྡབ་ལོག་གསུམ་ལོག་གི་ང་དྲག་གི་རེད། སེམས་པ་གཙང་མ་ད་ཅིག་ཡོད་རོ། བྱིས་པ་ལ་བསམ་བློ་བཏང་ན་བྱེད་རོ། ཁོང་ཚོ་ལ་ད་ང་ལྡབ་ལོག་དྲག་གི་རེད། ཁོང་ཚོ་ལ་སྐྱབས་བཅོལ་ཡ་ཚབ་ལ་རོ། ཁ་ཅིག་ཁོང་ཚོ་ལ་སྐྱབས་བཅོལ་དགོས་རེད་ང་། སྐྱབས་སུ་མཆི་ཁ་ཅིག་ལབ་དགོས་རེད་ང་། དེ་ཡིན་དུས་དེང་སང་ངེད་ཀྱི་འདི་ག་ས་སྨོན་ལམ་རྒྱག་ཡ་དེ་རུ་བ་བརྗེ་པོ་བརྗེ་པོ་རྒྱག་ཡ་ད། བླ་མ་ཁ་ཤས་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ཁ་ཤས་ལ་སྐྱབས་སུ་མཆི། དགེ་འདུན་པ་བླུན་འདྲ་པོ་དེ་ཚོ་ལ་སྐྱབས་སུ་མཆི་མེད་ད། ཁྱེད་ཚོ་ལ་སྐྱག་པ་བཟོ་ལ་ཡིན། ང་ཡ་གནས་ཚད་མཐོ་པོ་སླེབས་ཚར་རེད། སྤེན་པ་ཚེ་རིང་སཔོར་བྱེད་མཁན་ཁ་ཤས་ཁྱེད་རང་ཚོ་ལ་སྐྱག་པའི་འབུ་ལབ། ཁ་ཤས་སྤེན་པ་ཚེ་རིང་ཕྱོགས་བྱེད་མཁན་དེ་ཚོ་རུ་བ་འདི་ཚོ་ལ་དེ་གཟུངས་ཤུགས་མི་འདུག་པེ་ཤེན་སི་མི་འདུག་སྤེན་པ་ཚེ་རིང་སཔོར་ཊར་ཁ་ཤས་ཅིག་ཡོད་རུ་བ་ཀླད་པ་ལྗང་ཁུ་དེ་ཚོ་འདུག་བ། དེ་ཚོ་ཁྱོན་ནས་མགོ་མ་ཚོས་པའི་དེ་འདྲ།